དེ་ཕྱི་ལ་ང་ཚོ་ད་ག་རང་མི་རེད། བོད་པ་རེད་ད། བོད་པའི་བོད་པ། འདི་བྱེད་རྒྱུ་རེད། ནས་ཡང་དེ་ཉིན་ལ་ཡང་སྤུ་གུ་སློབ་ཕྲུག་སྤུ་གུ་གཅིག་ལ་ཡང་བྱེད་རེད། དེ་མི་གཅིག་གཅིག་རེད། མི་གཅིག་རང་རེད། ཅི། སློབ་ཕྲུག་སྤུ་གུ་ཁོ་རང་གི་བུ་མོ་མཉམ་དུ་ཁྲིད་ཡོང་། ཨ་ནི་འདི་བྱས་སོང་། ཨ་ནི་ཁོ་འདི་སྔོན་འགོག་སློབ་གྲྭ་ལས་བྱེད་ནས་ཕུད་འདི་བྱས་རེད། འདི་ཁོ་གཞུང་ལས་བྱེད་ར་ཡོད། སྔོན་འགོག་སློབ་གྲྭ་གི་ལས་བྱེད་རེད། ཨ་ནི་ལས་བྱེད་ནས་ཕུད་སོང་ཁོ། དེ་རྗེས་ལ་ཡང་ང་ཚོ་འདི་ནས་ཡང་གཞིས་ཆགས་བུ་མོ་གཅིག་ཁྲིད་འགྲོ། ཁོ་གི་ཡང་སྡུག་ཅག་བྱས་འདི་གཡུག་གི་འདི་བྱས་རེད། ཤིང་ནགས་ས་ཁྲིད་འགྲོ་འདི་བྱས་རེད། དེ་འདྲ་བྱས་ན་ར་མི་དེ་གསུམ་ཡོད་ན། ཨ་ནི་གསུམ་ནས་ཀ་ད་ཅིག་གཞུང་འདྲ་བོ་ན་རེ་རྩིས་སྤྲད་ཡ་འདྲ་ཅིག་ཡོད་ར། དེ་བྱས་མ་སོང་། ཁོང་ཚོ་ཁོ་རང་ཚོ་ནང་ཁོངས་ནས་འདི་བྱས་ཤག་ར། འདི་ད་ཁྱབ་བསྒྲགས་འདྲ་བོ་བྱས་དེ་ཏིག་ཕན་གི་ར་བསམ་གི་འདུག་ར། དངོས་གནས་ད་མི་མང་ཆེ་ཁོ་ངོ་ཚ་རྒྱུ་ཡོད་རྒྱུ་ཡིན་ན། མི་ཁྱབ་བསྒྲགས་བྱས་ན་ཁོ་གཞུག་ག་དེ་འདྲ་བྱེད་གི་མ། མི་དེ་འདི་འདྲ་བྱས་ལབ་ནས་དེ་མི་ཚང་མར་ཁྱབ་བསྒྲགས་བྱས་ཡོད་ར། ཁོ་གཞུག་མ་བྱེད་གི་མ་རེད་བསམ་གི་འདུག་ར། ངས་བལྟས་ན། འདི་མ་བྱས་ན་ཡང་ཁོ་འདི་སྦས་བཞག་ན་ཡང་གཞུག་མ་ཡང་ཁོ་བྱེད་སྲིད་པ་ར། ཁོ་སྐྱག་ལང་ཤོར་རྒྱུ་རེད་དོ། བྱས་ནས་རྒྱུ་མཚན་ཟེར་ན་ད་ག་ཅི་བོ་ད། ཁོ་རང་མ་ཤེས། མི་དེ་འདྲ་ཁོ་རང་དེ་འདྲ་རེད་དོ། མི་མང་པོ་འདྲ་བྱེད་རྒྱུ་རེད་དོ། ཁོ་རང་ཡང་འདྲ་འདྲ་ད་ག་ལོག་ད། རྩ་ཚ་བོ་ཟེར་བ་ན་ད་ག་ར་ཅིག་འདི་ཁོ་དེ་འདྲ་རང་ཡིན་ས་རེད། ཁོ་སྐྱག་ལང་ཤོར་རྒྱུ་རེད་བསམ་གི་འདུག་དངོས་གནས་ད་ང་ལྟ་ན། ཁོ་ད་རྩད་གཅོད་བྱེད་ར་བྱེད་ཉེན་མེད། ཨ་ནི་ཁོ་ཁ་ཁ་བཞག་ན་ཁོ་སྐྱག་ལང་ཤོར་ཡ་འདྲ་ཅིག་རེད་བསམ་འདུག་ང་ལྟ་ན། ད་ཏག་ཏག་བསྡད་དགོས་མ་ར་ང་ཚོ་ར། ཁོ་འདྲ་གལ་སྲིད་ཁོ་དེ་འདྲ་བྱེད་པ་ཧ་གོ་ན་ང་ཚོ་ཡང་མ་ན་མགོ་ལ་ལྟ་ཉེན་ཅིག་ཏིག་བྱེད་དགོས་ར། ཨ་ནི་ཡ་ཞུ་ཉེན་དེ་ཡ་ཞུ། མགོ་ལྟ་ཉེན་དེ་ཡ་ལྟ་འོ་ར། འོ་ད་དེ་འདྲ་མ་བྱེད་ན་རྐྱང་རེད་བསམ་གི་འདུག་ངས་ལྟ་ན། སྔོན་མ་སྔོན་མ་ར། ད་ལྟ་ད་ལྟ་ད་དུས་ཚོད་དུས་ཚོད་འགྱུར་བ་འགྲོ་གི་ར། སྔོན་མ་ཡིན་ན་ང་ཚོ་ལུང་པ་འགྲོ་ཡིན་ན་ད་ག་རང་རེད། དངོས་གནས་ཡིན་ད་བུ་མོ་ཟེར་དེ་དཔེ་དཀའ་ལས་རེད། དམའ་ས་བཞག་བུ་ཟེར་དེ་ཡར་མཐོ་ས་བཞག་བུ་བུ་མོ་དཔེ་ཁྱད་པར་ཡོད་རེད། ད་དེང་སང་ང་ཚོ་ལུང་པ་འགྲོ་ན་མི་འདུག་བ་དེ་འདྲ། ང་རང་ལུང་པ་ཡིན་ན། དེ་ཚ་བུ་བུ་མོ་འདྲ་མཉམ་འགྲོ་རེད་ཤག་ང་ཚོ་ལུང་པ་དེ་འདྲ་རེད་དོ། སྔོན་མ་ན་དཀོན་མཆོག་ང་ཚོ་ཕ་ཡུལ་ཡོད་པའི་སྐབས་སུ་ད་ཨ་མ། ད་ནང་མི་གཅིག་ཡིན་ན་བུ་ཚང་མ་སྒང་བསྡད་ཀྱི་ར། བུ་མོ་ཚང་མ་འོག་ལ་བསྡད་ཀྱི་ར། ཐབས་ཡོད་ཚད་མར་བསྡད་ཀྱི་རེད། ཡར་བསྡད་ཉན་ཡོད་མ་རེད་དངོས་གནས་ད། ད་ལུང་པ་གི་ལུགས་སྲོལ་འདྲ་བོ་ཡིན་ན་ད་ག་ལ་བ་ད། ཅིག་ཡར་སྒང་ལ་བསྡད་ན་བུ་མོ་དེ་ལ་ཡང་ཨ་མ་བུ་མོ་དེ་སྣ་ང་མཐོན་པོ་འདུག་སྒང་ལ་བསྡད་ཀྱི་འདུག་ཨ་འདྲ་འདྲ་བོ་ལབ་ཀྱི་རེད། ཨ་འདྲ་འདྲ་བོ་ཡོད་རེད་ལུང་པ་ཁོ་རང་ཨ་འདྲ་ཡོད་རེད། ད་ངའི་སློབ་གསོ་ཟེར་ན་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་ཚོ་ད་ནང་པ་རེད། ཨ་འདྲ་ལབ་ས་རེད། ང་གལ་སྲིད་ངས་མཐོང་བ་ང་རང་གི་མིག་མཐོང་སོ་བྱས་ན་དངོས་གནས་ད་ཨ་འདྲ་ལབ་ས་རེད།